༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡོངས་འཛིན་སྐུ་བགྲེས་ཀྱི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་ང་ཚོའི་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་སྐལ་ལྡན་ལགས། བསྐྱར་དུ་མཇལ་བ་དགའ་པོ། ལགས་རིན་པོ་ཆེ། རིན་པོ་ཆེ་ད་ད་ལྟ་ཧྥ་རན་སི་ལྷོ་ཕྱོགས་ལ་ཡ་མར་དུ་ཆིབས་བསྒྱུར་གནང་བཞུགས་ཤག་རིན་པོ་ཆེ་ད་དེ་རིང་ས་ག་ཟླ་བའི་དུས་ཆེན་ཚེས་པ་15་དེ་དུ་འཁེལ་གྱི་ཡོད་རེད། རིན་པོ་ཆེ་ད་ས་ག་ཟླ་བ་ཟེར་དུས་ཙམ་པ་སྤྱིར་བཏང་ཆོས་ལུགས་འདྲ་མ་འདྲའི་ནང་ལོགས་ལ་ཡ་སོ་སོ་སོའི་ཅིག་གི་ལུགས་སྲོལ་དང་དེ་ཅིག་ཕྱག་སྲོལ་འདྲ་མ་འདྲ་གི་ཐོག་ནས་ཅིག་ཟླ་བ་ཟླ་བ་དེ་འདྲ་ཡང་དམིགས་བསལ་དུས་ཆེན་སྲུང་བརྩི་ཞུ་ཡ་དེ་འདུག་ད་ནང་པར་ཆ་བཞག་པ་ཡིན་ན་ཨ་ནི་ད་ལྷག་པར་དུ་བོད་བརྒྱུད་ནང་བསྟན་ལ་ཆ་བཞག་པ་ཡིན་ན་ཨ་ནི་ས་ག་ཟླ་བ་དེ་དུས་ཆེན་གལ་ཆེན་པོ་ཅིག་ལ་བརྩི་གི་ཡོད་རེད། རིན་པོ་ཆེ་ས་ག་ཟླ་བ་ལྷག་པར་ཟླ་བ་འདི་གང་ཚང་དང་དམིགས་བསལ་ཨ་ནི་ས་ག་ཟླ་བའི་ད་ཚེས་པ་15་འདི་རིན་པོ་ཆེ་གལ་ཆེན་པོ་ག་རེ་བྱས་ནས་བརྩི་དགོས་ཀྱི་རེད། ད་ག་རེ་ཞུ་དགོས་རེད། ང་རང་ཚོའི་དེ་ནས་ཕ་གིའི་ག་རེ་ཞུ་དགོས་རེད་ད། ང་རང་ཚོ་དེ་ནས་ཕ་གིའི་ནང་པ་སངས་རྒྱས་པའི་ཆོས་ཀྱི་ཨ་ནི་སྟོན་པ་ཨ་ནི་ག་རེ་ཞུ་དགོས་རེད་ད། མཉམ་མེད་ཤཱཀྱའི་སེང་གེ་ཨ་ནི་རྒྱ་གར་ལ་ཡར་བྱོན་བྱས་ནས་དེ་ནས་ཕ་གིའི་ག་རེ་ཞུ་དགོས་རེད་ད། མཛད་པ་ཇི་སྙེད་ཅིག་བྱུང་བའི་ནང་ནས་དེ་ནས་ཕ་གིའི་སངས་རྒྱས་པའི་མཛད་པ་དེ་ད་མཛད་པ་གཙོ་ཆེ་ཤོས་ཤིག་ཏུ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྐུ་བལྟམས་པ་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་ཕ་གིའི་ཐ་མ་ཨ་ནི་མྱ་ངན་ལས་འདས་པའི་ཚུལ་བཞེས་པ་དེ་འདྲས་བྱས་ནས་ད་འདུག་སེ་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ད་ས་ག་ཟླ་བའི་སྐབས་དེ་ལ་ཡ་དུས་ད་ལྟའི་གོང་དུ་ཞུས་པའི་ད་དུས་ཚིགས་གསུམ་འདི་ཚང་མ་ལོ་ཨ་ནི་དུས་ཚོད་ས་ག་ཟླ་བའི་ཁ་ཐུག་འདུག་སེ་འཁེལ་གྱི་ཡོད་རེད། བྱས་ཙང་དེ་འདྲས་ཡིན་པ་ཡིན་དུས་སངས་རྒྱས་རྗེས་སུ་དྲན་པ་དང་ཨ་ནི་ཅིག་སངས་རྒྱས་ཀྱི་ཨ་ནི་ཕ་གིའི་རྗེས་སུ་དྲན་པའི་སྒོ་ནས་ཨ་ནི་བཀའ་དྲིན་རྗེས་དྲན་ཞུ་ཡ་ཞུ་ནས་མི་འདུག་ཨ་ནི་འདི་འདྲས་ཀྱི་ད་གནས་ཚུལ་མང་པོ་ཅིག་གི་ཐོག་ནས་ད་གལ་ཆེན་པོ་ཞེ་པོ་ཅིག་འདུག་སེ་ཆགས་ཀྱི་ཡོད་རེད་ནོ། རིན་པོ་ཆེ་ནམ་རྒྱུན་ཕྱག་སྲོལ་ལ་ད་དགོན་པ་གྲྭ་ཚང་ཡིན་པ་ཡིན་ནའི་རེད། སྒེར་གྱི་ཁྱིམ་ཚང་ཡིན་པ་ཡིན་ནའི་རེད། སྤྱི་ཚོགས་ཡིན་པ་ཡིན་ནའི་རེད། ད་ཅིག་དགེ་སྦྱོང་འབད་སྒྲུབ་ཞུ་ཡ་གི་གནད་འགག་ཆེན་པོ་ཅིག་བརྩིས་གནང་གི་འདུག་ལྷག་པར་དུ་ད་སྲོལ་རྒྱུན་གསུང་ཡ་ལ་ཡ་ཨ་ནི་ས་ག་ཟླ་བ་འདི་འབུམ་འགྱུར་ཟླ་བ་རེད་ཟེར་བྱས་ག་ད་འབུམ་འགྱུར་ཟླ་བ་རེད་ཟེར་གསུང་གི་ཡོད་རེད། རིན་པོ་ཆེ་ད་ལྟ་འབུམ་འགྱུར་ཟླ་བ་འདི་གོ་དོན་ག་འདྲས་ཅིག་ལ་ཡ་གོ་དགོས་ཀྱི་རེད། ལགས་རེད། ད་ག་རང་ས་ག་ཟླ་བའི་དུས་ཆེན་ད་ག་རེ་ཞུ་དགོས་རེད། དེའི་རིང་ལ་ད་ང་རང་ཚོ་དགེ་སྦྱོར་ལ་ཡ་ད་བརྩོན་ཡག་ད་སྐྱ་སེར་ཕོ་མོ་གཡོ་བ་མེད་པའི་ཐོག་ནས་དེ་བྱས་ནས་འདུག་སེ་ཡོང་གི་འདུག་བ། འདུག་སེ་བྱས་ནས་རེད། ཨ་ནི་ལྷག་པར་དུ་དགོན་སྡེ་གྲྭ་ཚང་ཁག་ལ་ད་ནི་ཕ་གི་ཅིག་དམིགས་བསལ་གྱི་དེ་དང་འབྲེལ་ནས་ཡང་སྒྲུབ་མཆོད་ཚུགས་ཡ་རེད། ཡང་དམིགས་བསལ་གྱི་ཅིག་ཕ་གི་ག་རེ་ཞུ་དགོས་རེད། ད་ཆོ་ག་གནང་ཡ་ད་དེ་འདྲས་མང་པོ་ཅིག་འདུག་སེ་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཙང་ནས་སྐབས་དེ་དུས་ལ་ཡ་དེ་ནི་ཅིག་འབུམ་འགྱུར་ཟླ་བ་ད་ལྟ་གསུངས་པ་ནང་བཞིན་དེ་འདྲས་གསུང་གི་འདུག་གསུང་སྲོལ་ཡོད་རེད། དེ་ད་གཙོ་བོ་འདྲ་པོ་དེ་འདུག་སེ་བྱས་ནས་ཕ་གི་ང་རའི་བསམ་ཚུལ་ལ་ཞུས་པ་ཡིན་ན། ཅིག་ང་རང་ཚོའི་དུས་རྒྱུན་ད་ཅིག་སྡིག་སྤོང་དགེ་སྒྲུབ་ག་འདྲས་བྱས་པ་ཡིན་ནའི་ཕན་ཡོན་ད་རླབས་ཆེན་པོ་ཅིག་འདུག་གསུང་གི་ཡོད་རེད་པ། བྱས་ཙང་དེ་ཡིན་པ་ཡིན་དུས་ད་ས་ག་ཟླ་བ་དེ་དུས་ཚིགས་དུས་ཁྱད་པར་ཅན་ཡིན་པའི་རྒྱུ་མཚན་དུ་བྱས་ནས། ཨ་ནི་ཅིག་དགེ་རྩ་གང་བྱུང་བ་དེ་དེ་ནི་ཕ་གི་རྒྱུན་ལྡན་གྱི་ག་རེ་ཞུ་དགོས་རེད། དགེ་སྒྲུབ་བྱས་པ་ལས་འབུམ་འགྱུར་ལས་ཀྱང་ལྷག་པ་ད། འབུམ་འགྱུར་ད་སྤྱིར་བཏང་དུ་འབུམ་ཚད་དམིགས་བསལ་འཇལ་ས་ད་གང་ཡོད་ཀྱི་མ་རེད་པ། ད་ཡིན་ནའི་འབུམ་འགྱུར་ཟླ་བ་དུ་གསུང་གི་ཡོད་རེད་པ། བྱས་ཙང་དེ་ཡིན་དུས་ཙང་ནས་ང་རང་ཚོའི་དུས་རྒྱུན་ཞིང་གི་མཐུ་ལ་བརྟེན་ནས་རེད་པ། ཞིང་གི་མཐུ་ལ་བརྟེན་ནས་དེ་ནི་ཕ་གི་ཅིག་ཡང་བསོད་ནམས་ཁྱད་པར་ཅན་བསགས་ཡ་ད་དེ་འདྲས་མང་པོ་གསུང་གི་འདུག་བ། ད་ག་ནང་བཞིན་ད་དུས་ཁྱད་པར་ཅན་ཡིན་པའི་རྒྱུ་མཚན་དུ་བྱས་ནས་ཨ་ནི་དེའི་ཚོད་ཀྱིས་དེ་ནི་ཕ་གི་དགེ་སྦྱོར་ག་རེ་བྱས་པ་དེ་ལ་ཡ་ཨ་ནི་ཅིག་ཕ་གི་ག་རེ་ཞུ་དགོས་རེད། ཕན་རླབས་ཆེ་བ་དང་ཨ་ནི་གྲུབ་འབྲས་ཆེ་བ་དེ་འདྲས་ཀྱི་ཡིན་པ་འདྲ་ནའོ། ལགས་ལགས་སོ། རིན་པོ་ཆེ་ད་འདི་གསུང་དུས་ད་ལྟ་གོང་ལ་བཀའ་གནང་སོང་། མི་ད་ཞིང་དང་དུས་དང་འདི་འདྲས་ཀྱི་འབྲེལ་བའི་ཐོག་ནས་ཨ་ནི་ཡང་དགེ་བ་གང་བྱས་པ་འདི་ཅིག་གི་དམིགས་བསལ་རླབས་ཆེ་བ་ཡོང་ཡ་འདི་འདྲའི་ཁྱད་པར་ཡོད་རེད་གསུངས་སོང་། ད་གིན་འདིའི་གོང་དུ་རིན་པོ་ཆེ་ད་དཔེར་ན་ས་ག་ཟླ་བའི་དུས་ཆེན་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་མཛད་པ་ཆེན་པོ་གསུམ། སྐུ་བལྟམས་པ་དང་སངས་རྒྱས་པ་དང་སྐུ་མྱ་ངན་ལས་འདས་པའི་དུས་ཆེན་གང་ལྟར་ཆེན་པོ་གསུམ་འཁེལ་གྱི་ཡོད་རེད་བཀའ་གནང་བ་རེད། ཨ་ནི་ད་སངས་རྒྱས་ཀྱི་ཡོན་ཏན་དྲན་པའི་སྒོ་ནས་ཨ་ནི་ད་ཡོན་ཏན་དང་བཀའ་དྲིན་དྲན་པའི་སྒོ་ནས་ཨ་ནི་ཁོ་དུས་ཆེན་འདི་སྲུང་བརྩི་ཞུ་ཡ་རེད་བཀའ་གནང་སོང་། ཡིན་དུས་རིན་པོ་ཆེ་ད་སྤྱི་ཚོགས་ཀྱི་ནང་ལོགས་ལ་མི་ག་ཚོད་རེད། སྤྱི་བཏང་ནང་པའི་སྤྱི་ཚོགས་སྤྱི་དང་ལྷག་པར་དུ་ད་བོད་པའི་སྤྱི་ཚོགས་ནང་ཆ་བཞག་པ་ཡིན་ན་ད་ཕལ་ཆེར་90%་ལྷག་ནང་པ་རེད། ཡིན་དུས་ཙམ་པ་གཅིག་གིས་སངས་རྒྱས་ཀྱི་ཡོན་ཏན་དྲན་ཟེར་དུས་ཙམ་པ་ད་ ནམ་རྒྱུན་ཨ་ལས་ད་སངས་རྒྱས་ལ་སྐྱབས་སུ་མཆི་ཟེར་ཡ་བཟོ་འདྲ་ཅིག་མང་པོས་མཁྱེན་པ་མ་གཏོགས་སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་ལོགས་ལ་ཡ་ཨོ་སངས་རྒྱས་བཅོམ་ལྡན་འདས་ཟེར་ན་འདི་འདྲ་ཅིག་རེད་ད་ཟེར་ཅིག་སངས་རྒྱས་ཀྱི་ཡོན་ཏན་དང་དེ་ཚོ་ཁག་པོ་རེད། ཡིན་དུས་རིན་པོ་ཆེ་ཅིག་གི་སངས་རྒྱས་ཀྱི་ཡོན་ཏན་དྲན་ཡག་རིན་པོ་ཆེ་དེ་རིང་དམིགས་བསལ་ལས་རིམ་འདིའི་ཐོག་ལ་ཡ་གསུངས་གནང་བ་ཡིན་ན་ཅིག་གི་དྲན་སྐུལ་དང་མ་སོང་ན་རིན་པོ་ཆེ་ག་འདྲས་གནང་དགོས་ཀྱི་ཡིན་ན། ལགས་རེད། ད་དེ་ད་ལྟ་གསུངས་པ་ནང་བཞིན་གྱི་སངས་རྒྱས་ཀྱི་ཡོན་ཏན་དྲན་ཟེར་ནས་འདུག་ཞུས་པ་ཡིན་ན། ད་གཙོ་བོ་འདྲ་པོ་དེ་ང་རང་ཚོ་ནམ་རྒྱུན་ད་སྐུ་གསུང་ཐུགས་ཀྱི་ཡོན་ཏན། ད་སྐུ་ཡི་ཡོན་ཏན་ལ་ཡ་དེ་ནི་ཕ་གི་ག་ཞུ་དགོས་རེད། མཚན་དཔེས་བརྒྱན་པ། ཨ་ནི་མཚན་བཟང་པོ་32། དཔེ་བྱད་བཟང་པོ་80་སོགས་དེ་འདི་འདྲ་གསུང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་གསུང་གི་ཡོན་ཏན་ལ་ཡིན་ན་ད་གསུང་ཚངས་པའི་དབྱངས་ཡན་ལག་60་དང་ལྡན་པ། ད་ཐུགས་ཀྱི་ཡོན་ཏན་ལ་ཕྱིན་ཞུས་པ་ཡིན་ན་དེ་ནི་ཕ་གི་ག་ཞུ་དགོས་རེད། ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པ་ཐམས་ཅད་དེ་ནི་ཕ་གི་ལ་ཏི་གི་སྐྱུ་རུ་ར་བཞིན་དུ་གཟིགས་པ། མདོར་བསྡུས་ནས་ཞུས་པ་ཡིན་ན་ད་དེ་ནི་སངས་རྒྱས་ཀྱི་ཕ་གི་ཅིག་མཛད་པ་གང་བསྐྱངས་པ་དེ་སེམས་ཅན་གཞན་ཁོ་ནའི་ཆེད་དུ་རེད་པ། སེམས་ཅན་གཞན་དེ་ནི་ཕ་གི་ཅིག་གཅིག་པོའི་ཆེད་དུ་དེ་ནི་ཕ་གི་མ་གཏོགས་ཅིག་གི་རང་དོན་ཡོངས་སུ་དོར་བྱས་ནས་ཅིག་ཕ་གི་ཨོ་ད་དེ་འདྲས་བྱས་ནས་མཛད་པ་བཞེས་བྱས་ནས་ཨོ་ད་དེ་འདྲས་ཡིན་པ་འདྲ། ད་ང་རང་ཚོའི་བློ་ཡུལ་ལ་ཤོང་བ་བྱས་ནས་དུ་ཞུས་པ་ཡིན་ན་ད་དེ་རིང་ཁ་སང་ད་ཕ་གི་གོང་ས་སྐྱབས་མགོན་ཆེན་པོ་ཨ་ནི་ཅིག་ཕ་གི་ད་ང་རང་ཚོས་ད་དངོས་སུ་མཇལ་ཐུབ་ཡ་དེ་ནི་ཕ་གི་མཛད་པ་ད་རླབས་ཆེན་པོ་ཞེ་པོ་ཅིག་ད་འཛམ་གླིང་ཕྱི་ནང་ཡུལ་གྲུ་ཚང་མ་ལ་བསྐྱངས་ཡ་འབྱོར་བ་དེ་འདྲས་ཅིག་ང་ཚོ་བསམ་ག་ཞུ་དགོས་རེད། སེམས་ལ་ད་བློ་ཡུལ་ཤར་བདེ་པོ་རེད་པ། ཨོ་ད་དེ་འདྲས་ཅིག་བསམ་བློ་འཁོར་བ་ཡིན་ན་སངས་རྒྱས་ཀྱི་མཛད་པ་དེ་ཨོ་ད་དེ་འདྲས་ཅིག་ཡོད་པ་འདྲ་ནའོ་དེ་འདྲས་ཟིན། ལགས་རེད། རིན་པོ་ཆེ་ད་འདི་དང་བསྟུན་བྱས་ད་ལྟ་རིན་པོ་ཆེ་ངས་ད་གིན་གོང་ད་ལྟ་ཞུས་པ་ནང་བཞིན་བྱས་ཅིག་དེ་རིང་ལེ་ཚན་འདི་ནང་ལ་ཡ་ད་ཅིག་གི་དུམ་བུ་ཁ་ཤས་བྱས་བྱས་བཀའ་མོལ་ཞུ་ཡ་ཡིན། གཙོ་བོ་འདི་ད་དེ་རིང་ས་ག་ཟླ་བའི་འདི་བྱས་འདི་ནང་རིན་པོ་ཆེ་ད་ཆོས་བྱས་གསུང་ཡ་དེ་རིན་པོ་ཆེ་ནམ་རྒྱུན་ད་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་རྒྱུན་སྲོལ་ཆོ་ག་ཕྱག་ལེན་གྱི་ཐོག་ནས་ཆོས་བྱེད་སྲོལ་གཅིག་དང་ཡང་དངོས་གནས་རང་གཅིག་གི་ཆོས་བཤད་དེ་ལ་ཡང་ངེས་ཤེས་སྐྱེས་དད་པ་ཐོབ་ནས་ཡང་ཆོས་བྱེད་ཚུལ་གཅིག་ཡོད་རེད། རིན་པོ་ཆེ་ད་དེ་རིང་གི་ལས་རིམ་འདིའི་ནང་ལ་ཡང་གཅིག་གི་ཆོས་བཤད་པའི་ཐོག་ནས་ཉམས་ལེན་བྱ་ཚུལ་ག་འདྲ་ཅིག་བྱེད་དགོས་ཀྱི་རེད། ད་ག་རང་ད་ཆོས་བྱས་ང་རང་ཚོ་དུས་རྒྱུན་རྟག་པར་དེ་འདྲ་ཟེར་གྱི་ཡོད་རེད་པ། ད་ཆོས་བྱེད་དགོས་རེད། ཆོས་ཟེར་མཁན་དེ་བྱེད་ཡ་དེ་གལ་ཆེན་པོ་རེད་ཟེར་གྱི་ཡོད་རེད། དེ་སྤྱིར་བཏང་གི་ཆོས་ཟེར་དོན་དག་དེ་ད་སྐུ་མདུན་གྱིས་འདུག་སེ་བཀའ་ཕེབས་ཀྱི་འདུག་བ། ནམ་རྒྱུན་ད་བཅོས་བསྒྱུར་བཏང་བའི་དོན་དག་ཅིག་རེད། ད་ག་རེ་བཅོས་བསྒྱུར་བཏང་བ་རེད་ཟེར་ནས་ཞུས་པ་ཡིན་ན་ད་ང་རང་ཚོའི་སེམས་བཅོས་བསྒྱུར་བཏང་ཡ་དེ། སེམས་ད་སེམས་ཉོན་མོངས་པའི་གཞན་དབང་ཅན། ཨ་ནི་ཅིག་སེམས་རྒྱུད་མ་ཞི་ཞིང་མ་དུལ་བ། ཨ་ནི་ཞི་ཞིང་དུལ་བ་བྱེད་ཡ་ལ་ཡ། ཨོ་ད་ཨ་ནི་ཕ་གིའི་སེམས་ཧ་ཅང་གི་ད་ཕ་གིའི་ཉོན་མོངས་པའི་གཞན་དབང་དུ་སོང་བསྡད་མཁན་སེམས་རགས་པ་དེ་ཨ་ནི་ལས་སུ་རུང་བ་བཟོས་བྱས་ནས་ཨོ་ད་དེ་འདྲས་དེ་བྱུང་བ་ཡིན་ན་ད་ཆོས། ཨོ་ད་དེ་འདྲས་ཡིན་པ་འདྲ། ཨ་ནི་ཅིག་ཕ་གིའི་ཆོས་ལ་ད་ནམ་རྒྱུན་ང་རང་ཚོ་ཆོ་ག་ཕྱག་ལེན་དང་དེ་འདྲས་ཀྱི་ཐོག་ནས་ཡང་ཅིག་ཕ་གིའི་རིམ་པ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་གཙོ་བོ་དེ་ནི་ང་རང་ཚོ་ཤེས་རྒྱུད་འདུལ་བ་བྱས། ཨ་ནི་ཅིག་ཕ་གིའི་ག་ཞུ་དགོས་རེད་ད། རིམ་པ་དམའ་ཤོས་རུ་ཅིག་ཐོག་ནས་ཞུས་པ་ཡིན་ན་གཙོ་བོ་དེ་ང་རང་ཚོ་དེ་ནི་ཕ་གིའི་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་དེ་ཨ་ནི་ཉོན་མོངས་པའི་གཞན་དབང་དུ་མ་སོང་བ་བྱས། ཨ་ནི་ཕ་གིའི་དགེ་བའི་བྱ་བ་ལ་སོང་ཐུབ་པ་བྱུང་བ་ཡིན་ན་ཨ་ནི་ད་ཆོས་ཀྱི་གྲལ་ཚུད་ཐུབ་པ་ཅིག་ད་འདུག་སེ་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ཕ་གིའི་ཆོས་བྱེད་པའི་སྐབས་ལ་ཡིན་ནའི་ཅིག་ཕ་གིའི་བསམ་པ་རྣམ་དག་དང་ཕ་གིའི་ཅིག་ག་རེ་ཞུ་དགོས་རེད། འཇིག་རྟེན་ཆོས་བརྒྱད་དང་མ་འདྲེས་པ་ཅིག་དགོས་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་འདྲ། ཨོ་ད་དེ་འདྲས་ཅིག་གི་ཐོག་ནས་བྱུང་བ་ཡིན་ན་ད་ཆོས་ཀྱི་གྲལ་ལ་ཚུད་ཐུབ་པ་ཅིག་ཕལ་ཆེར་ཆགས་ཀྱི་ཡོད་པ་འདྲ་ནའོ། རིན་པོ་ཆེ་འདི་བཀའ་གནང་དུས་ཙམ་པ་བར་སྐབས་རིན་པོ་ཆེ་ད་ནུབ་ཕྱོགས་ཀྱི་ཡུལ་གྲུ་རྒྱ་གར་ཕྱི་ལོགས་ཀྱི་ཡུལ་གྲུ་འདི་མང་པོ་ཅིག་ལ་ཡང་ཕེབས་སོང་། ད་ལྟ་ཨོ་སི་ཀྲོ་ལི་ཡ་ལ་ཕེབས་ཡོད་རེད། སོག་ཡུལ་ལ་ཕེབས་ཡོད་རེད། ད་ནང་བཞིན་ཨི་སི་རལ་དུ་ཕེབས་སོང་། ད་ཡུ་རོབ་ཁུལ་ལ་ཡང་ཕེབས་ཡོད་རེད། རིན་པོ་ཆེ་འདི་འདྲའི་ཕར་ཚུར་རིན་པོ་ཆེ་གསུང་ཆོས་འདི་གནང་གར་ཕེབས་པའི་སྐབས་ལ་ཡང་ཅིག་གི་བོད་པའི་སྤྱི་ཡོངས་ཀྱི་ད་མི་ཅིག་ག་ཚོད་རེད། སེར་མོ་བའི་སྤྱི་ཚོགས་མ་ཡིན་པ་སྐྱ་བོའི་སྤྱི་ཚོགས་ཁྲོད་ནས་ཆོས་བྱེད་ལུགས་དང་ཅིག་བོད་པའི་ཆོས་བྱེད་ལུགས་དང་ཡང་ཅིག་གི་ནུབ་ཕྱོགས་ཀྱི་ཕྱིས་སུ་ནང་པ་ལ་ཡ་ད་དེ་སྔ་ཅིག་ཕ་མེས་ནས་ནང་པ་མ་ཡིན་པ་ཕྱིས་སུ་ནང་ཆོས་ལ་ཡ་དོ་སྣང་བྱེད་བསྡད་མཁན་འདི་ཚོས་ཅིག་ནང་ཆོས་ཉམས་ལེན་བྱེད་སྟངས་དང་འདི་ཚོ་ལ་ཁྱད་པར་ཅིག་ག་རེ་གཟིགས་ཀྱི་ཡོད་ན། ལགས་རེད། ད་ག་རང་ད་ལྟ་གསུངས་པ་ནང་བཞིན་ཕར་ཚུར་ད་ལྟ་ཕར་ཕྱི་རྒྱལ་ལུང་པ་བ་ཁ་ཤས་ཅིག་འདུག་སེ་སླེབས་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་ཙང་ནས་ད་ང་རང་ཚོའི་ནམ་རྒྱུན་བོད་པའི་ནམ་རྒྱུན་ང་རང་ཚོ་ཆོས་བྱེད་ཟེར་དེ་ཁོ་ཕ་གི་སྲོལ་རྒྱུན་གཞི་བཟུང་རུ་བྱས། ཨ་ནི་ཅིག་ཕྱག་འཚལ་སྐོར་སྦྱོང་བྱེད་ཡ་ད་མ་ཎི་བགྲང་ཡ་རེད། འོ་ད་དེ་འདྲས་བྱས་ནས་ཕ་གི་ག་རེ་ཞུ་དགོས་རེད། ལམ་ལུགས་སྲོལ་རེ་ཅིག་གང་འདུག་སེ་བྱས་ནས་ཡོང་གི་ཡོད་རེད་པ། དེ་འདྲས་བྱས་ནས་རེད། ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཡ་ཨ་ནི་ཕ་གིར་སླེབས་པའི་སྐབས་ལ་ཁོ་རང་ཚོ་དེ་ནི་ཕ་གིའི་ནང་ཆོས་ལ་ཡ་ཐོག་མར་དབྱིངས་ཞུགས་སྟངས་དེ་ཅིག་ཕ་གིའི་སེམས་ལ་དཀའ་ངལ་ཆེན་པོ་ཅིག་འཕྲད། ཨ་ནི་སོ་སོ་སོ་ལ་ཡ་ཅིག་ཕ་གིའི་རྐྱེན་རུ་ ཆེན་པོ་ཅིག་འཕྲད་བྱས་ནས་དེ་ནས་ཕ་གི་ཅིག་ལས་ཀ་ཤོར་བ་རེད་པ་འདྲ་དང་ད་ག་ནང་བཞིན་གྱི་ཅིག་ཕ་གི་བཟའ་མི་བུ་ཕྲུག་དཀའ་ངལ་དང་དེ་འདྲའི་གནས་ཚུལ་མང་པོ་ཅིག་ཐོག་ནས་ད་ཕ་གི་སེམས་ཀྱི་དཀའ་ངལ་ཆེན་པོ་ཅིག་ཡོང་བསྡད་དུས། ཨ་ནི་ཅིག་ཕ་གི་འཛམ་བུ་གླིང་ལ་དེ་རིང་ཁ་སང་ཡོད་བསྡད་པའི་གི་ཨ་ནི་ཅིག་ཕ་གི་བདེ་སྐྱིད་ཀྱི་ཨ་ནི་ངོས་འཛིན་བྱེད་ཐུབ་ཡ་བྱས་བསྡད་ཡ་གི་དེ་ནི་ཕ་གི་ཅིག་ག་ཞུ་དགོས་རེད། ད་གཙོ་བོ་འདྲ་པོ་དེ་ཕ་གི་བདེ་སྐྱིད་སྟེར་ཡ་དེ་ད་ཕྱི་དངོས་པོའི་ཅིག་གཅིག་པོ་ཅིག་ལ་ཡ་ཕ་གི་ཤུགས་རྒྱབ་བྱས་ནས་ཨ་ནི་ཡོང་བསྡད་ཀྱི་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་དེའི་ཐོག་ནས་ད་སེམས་ཀྱི་བདེ་སྐྱིད་ཆ་ཚང་བ་ཅིག་ཨ་ནི་སྟེར་ཐུབ་ཀྱི་མེད་པ་དེ་ངོ་འཕྲོད་པའི་ཐོག་ནས། ད་སེམས་ཀྱི་བདེ་སྐྱིད་ཟེར་ཡ་དེ་ད་ག་རེའི་ཐོག་ནས་ཡོང་དགོས་ཀྱི་ཡོད་རེད་ཕར་རྩད་གཅོད་བཏང་བྱས་ནས་ཨ་ནི་ཕར་ཞིབ་འཇུག་བྱས་པའི་སྐབས་ལ་ཡ་ཨ་ནི་ད་ནང་ཆོས་དེ་ད་སེམས་ལ་ཡ་རན་ཤོས་དང་ཨ་ནི་ཅིག་ལྷག་པར་དུ་ང་ཚོ་ནང་པའི་ཆོས་དེ་ཕ་གི་ག་ཞུ་དགོས་རེད། ཡིད་ཆེས་དང་དད་པ་ཨ་ནི་གཙོ་བོ་མ་ཡིན་པ་ཨ་ནི་ཅིག་རྒྱུ་མཚན་དང་ཨ་ནི་ཅིག་ཕ་གི་ག་ཞུ་དགོས་རེད། དེ་འདྲས་རིགས་པའི་དཔྱད་པའི་ཐོག་ནས་ཕར་འགྲོ་ཡ་ཅིག་ཐོག་ནས་མར་འགྲེལ་བཤད་རྒྱག་ཡ་ཡོད་དུས་ཙང་ནས་དེ་ལ་ཡ་ཡིད་དབང་འཕྲོག་བྱས་ནས་ཨ་ནི་ཚང་མ་ལོག་གི་ད་འདི་དངོས་གནས་ང་རང་ཚོའི་ཕ་གི་སེམས་ལ་རན་པོ་ཞེ་པོ་ཅིག་འདུག་ཨ་ནི་ང་ཚོའི་སེམས་ཀྱི་དཀའ་ངལ་འཕྲད་བསྡད་ཡ་དེ་ལ་ཡ་ཅིག་ཕ་གི་ནང་ཆོས་དེའི་ཐོག་ནས་ད་དཀའ་ངལ་དེ་སངས་ཐུབ་ཡ་ཅིག་ཡོང་གི་འདུག་ཟེར་དེ་འདྲས་ཅིག་ངོས་འཛིན་བྱུང་། དེ་ནས་དེ་གི་ཐོག་ནས་རེད་ཤག་ནོ། རིན་པོ་ཆེ་ད་འདི་དེ་ཡིན་དུས་ཙམ་པ་དཔེར་ན་ནུབ་ཕྱོགས་ཀྱི་ནང་ལོགས་ད་ལྟ་གོང་ལ་གསུངས་པ་རེད། ཅིག་ནང་ཆོས་འདི་དད་པ་རྐྱང་རྐྱང་གི་ཅིག་གི་ཐོག་ནས་རྗེས་སུ་འབྲང་ཡ་མ་ཡིན་པ་ཁོ་རྒྱུ་མཚན་དང་རིགས་པ་ལ་བརྟེན་ནས་ཁོ་ཁུངས་གཏུགས་སར་ཅིག་ག་རེ་ཡིན་པ་ཡིན་ན་ཁོ་རྒྱུ་མཚན་འགྲེལ་བཤད་རྒྱག་ཡ་ཡོད་པ་ཅིག་རེད་གསུངས་པ་རེད། ད་ལྟ་དུ་ནུབ་ཕྱོགས་ནང་ལ་ཕེབས་ཞུ་དུས་ཙམ་པ་ད་ནུབ་ཕྱོགས་ཀྱི་ལུང་པ་འདི་ཚོ་ད་ལྟ་རིན་པོ་ཆེ་ཕེབས་ས་ལུང་པ་ཅིག་ངས་དོ་སྣང་བྱུང་ཡ་གཅིག་དེ་ཨི་ཟི་རལ་ཕེབས་རེད། ཨི་ཟི་རལ་དེ་ཆ་བཞག་པ་ཡིན་ན་ཨ་ནི་ཡེ་ཤུ་དང་ཇུའུ་དང་ད་ཅིག་ཁ་ཆེའི་ཆོས་ལུགས་དེ་གའི་འབྱུང་ཡུལ་ཅིག་བྱུང་ཡུལ་གྱི་ད་ས་ཆ་ལྟེ་བ་དེ་འདུག་ཆགས་བསྡད་ཡོད་རེད། འདི་མ་ཡིན་པ་ད་ད་ལྟ་རིན་པོ་ཆེ་དེ་སྔ་འདི་གོང་ལ་ཕེབས་ས་དང་ད་ལྟ་དཔེར་ན་ཡུ་རོབ་ནང་ལ་ཕེབས་ས་དེ་གའི་ཚང་མ་ཆ་བཞག་པ་ཡིན་ན་ཅིག་ཡེ་ཤུའི་གི་ཆོས་ཆེན་པོ་དར་བསྡད་ས་ད་དུང་དར་ཁྱབ་ཆེན་པོ་ཡོད་བསྡད་ས་ས་ཆ་དེ་འདྲ་རེད། ཡིན་དུས་ཙམ་པ་ཡང་རིན་པོ་ཆེ་ད་ལྟ་གསུང་ཆོས་དེ་འདྲ་གནང་པ་དང་ཡང་དེ་འདྲ་ཅིག་གི་མི་སྒེར་དང་དེ་འདྲ་མཇལ་བའི་སྐབས་རེད། ཡང་མང་ཚོགས་བཀའ་སློབ་གནང་པ་དེ་འདྲའི་གྲས་ལ་ཡང་ཚང་མ་ནང་པ་ཡིན་དགོས་ཀྱི་ཡོད་ཀྱི་མ་རེད། ཡང་ནང་པ་མིན་པ་དེ་འདྲ་རིན་པོ་ཆེ་སྐུ་མདུན་བཅར་མཁན་དེ་འདྲ་ཡོང་གི་ཡོད་ན་དེ་ཡིན་པ་ཡིན་ན་ཡང་ཁོ་ཚོས་ཅིག་དོ་སྣང་བྱེད་ཡ་རེད་ཅིག་གཙོ་བོ་ག་རེ་བྱེད་ཀྱི་ཡོད་ན། ད་ཁོང་ཚོས་ད་རེས་ད་ལྟ་གསུངས་པ་ནང་བཞིན་ཕར་ཚུར་ཕྱིན་པའི་སྐབས་ལ་ཡ་ད་མི་ཅིག་ནང་པ་ཡིན་པ་ཡི་ད་ག་ལ་གང་འཚམ་ཅིག་འདུག་སེ་བྱས་ནས་ཡོད་རེད། ད་ག་ནང་བཞིན་ནང་པ་མ་ཡིན་པ་དེ་འདྲའི་ད་དེ་འདྲའི་འདུག་སེ་ཡོང་བསྡད་ཀྱི་འདུག་ད་གང་ལྟར་ཀྱང་ཁོང་ཚོས་དགའ་པོ་བྱེད་ཡ་དེ་ད་གིན་ཞུ་ཞུ་རེད། གཙོ་བོ་དེ་ད་གང་ལྟར་ནང་ཆོས་རིགས་ཅིག་དེ་འདྲ་ཡོང་གི་འདུག་ང་ཆོས་མེད། ང་ཆོས་ཟེར་ཡིད་ཆེས་མེད། ཡིན་ནའི་གལ་ཏེ་ངས་ཆོས་ཅིག་བྱས་པ་ཡིན་ན་ད་ནང་པའི་ཆོས་དེ་རང་མ་གཏོགས་གཞན་པ་བྱེད་ས་མ་རེད། དེ་འདྲས་ཟེར་མཁན་ཡོང་གི་འདུག་གང་ལྟར་ཀྱང་ཅིག་ནང་པ་སངས་རྒྱས་པའི་ཆོས་དེ་རྒྱུ་མཚན་དེད་པའི་ཐོག་ནས་རེད་བ། ཅིག་ག་ཞུ་དགོས་རེད། ཁོ་རང་ཚོའི་སེམས་ནང་ཚོར་བ་དེ་ལ་ཡ་ལོ་ངོ་སྟོང་ཕྲག་མང་པོ་ཅིག་ལ་ཡ་ཆོས་ཀྱི་གནོན་ཤུགས་འོག་ལ་གནས་བྱས་ནས་ཨ་ནི་ཅིག་ཕ་གིའི་ལྐོག་ཟ་རུལ་སུངས་དང་ཅིག་ཕ་གིའི་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་བྱས་ནས་དེ་འདྲས་ཀྱི་ཐོག་ལ་ད་སུན་བྱས་ནས་རེད་བ། འདུག་སེ་སླེབས་བསྡད་མཁན་རེད་ཤག་དེ་ཙང་དེ་ཡིན་དུས་ད་ག་ཞུ་དགོས་རེད། ཚན་རིག་དར་ནས་ད་ཚང་མ་ལོག་གི་ད་རེས་ཁ་སང་ཅིག་ཕ་གིའི་དུས་རབས་ད་21པ་ཞུ་ནས་མི་འདུག་གང་ལྟར་ཅིག་དུས་རབས་དེ་ལ་ཡ་ད་ཚན་རིག་དེ་ལ་ད་ག་ཞུ་དགོས་རེད། ཚང་མ་ལོག་ཡིད་དབང་འཕྲོག་བྱས་དེ་འདྲས་བྱས་ནས་ཆགས་བསྡད་པའི་གནས་ཚུལ་ཅིག་ཡིན་དུས། ནང་ཆོས་དེ་ད་ཚན་རིག་དང་ཕ་གིའི་ཅིག་ག་ཞུ་དགོས་རེད། ག་ཞུ་དགོས་རེད། མཉམ་དུ་དེ་ནི་ཕ་གིའི་ཅིག་འདྲ་འདྲ་བྱས་འགྲོ་ཐུབ་ཡ་ཅིག་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལྡན་པ་ཅིག་དང་དེ་ཞེ་དྲག་གི་ཡིད་དབང་འཕྲོག་པོ་ཅིག་ལ་ངོས་འཛིན་བྱས་རྗེས་དེ་འདྲས་ཅིག་གི་ཐོག་ནས་ཨ་ནི་ཅིག་ང་ཚོ་ཅིག་ཕར་ཚུར་ཕྱིན་པའི་སྐབས་ལ་མཐོང་བ་དང་ནས་ཨོ་ཁྱེད་རང་ཚོ་ཏཱ་ལའི་བླ་མའི་རྗེས་འཇུག་རེད། ཁྱེད་རང་ཚོ་པའི་འཚེ་མེད་ཞི་བའི་ཨ་ནི་ཕ་གིའི་ལམ་ལུགས་ཨ་ནི་ཅིག་ཕ་གིའི་དངོས་ཡོད་གནས་ཚུལ་དང་མཐུན་པའི་ཨ་ནི་ཆོས་འགྲེལ་བཤད་རྒྱག་མཁན་རེད་ཟེར་དེ་འདྲས་བྱས་ནས་དགའ་པོ་བྱེད་མཁན་ཅིག་ཆོས་ལུགས་རིས་སུ་མ་ཆད་པ་རེད། ད་ག་ནང་བཞིན་གྱི་ཆོས་མེད་མཁན་གྱི་མི་ནང་ནས་དགའ་པོ་ཞེ་དྲག་བྱེད་ཀྱི་འོ་དེ་འདྲས་ཡོང་གི་འདུག་རིན་པོ་ཆེ་ད་ལྟ་ནང་ཆོས་ལ་ཡ་དོ་སྣང་བྱེད་ཡ་དང་དམིགས་བསལ་ནང་ཆོས་དར་ཡག་ལྷག་པར་དུ་བོད་བརྒྱུད་ནང་བསྟན་དེ་དར་ཡག་ལ་ཡ་རྩིས་བྱས་པ་ཡིན་ན་ད་མ་གཞི་རྒྱ་ནག་དང་དེ་སྔ་ནང་པའི་ཡུལ་གྲུ་འདི་ཚོའི་ནང་ལོགས་ལ་ད་རིན་པོ་ཆེ་མི་སྐུ་ན་ཆུང་དུས་ནས་ཀོ་རི་ཡ་དང་ཡང་རིན་པོ་ཆེ་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་བྱུང་གནང་ཡོད་རེད། འདི་འདྲའི་དགོངས་པ་བཞེས་གནང་བ་ཡིན་ན་ད་འདི་ཚོའི་ནང་ལ་ཡང་ནང་ཆོས་དར་སྟངས་འདི་དེ་སྔ་ནས་ཅིག་ནང་པའི་ཡུལ་གྲུ་རང་དང་ད་ཅིག་ཕྱིས་སུ་ནང་པའི་ཆོས་ལུགས་རྩ་བ་ཉིད་ནས་དར་མ་ཡོང་མཁན་ད་ཨ་མི་རི་ཀ་དང་ཨོ་སི་ཀྲེ་ལི་ཡ་དང་ཡུ་རོབ་དང་འདི་ཚོའི་ནང་ལོགས་ལ་ཡང་ནང་ཆོས་དར་སྟངས་འདི་ད་ལྟ་དཔྱད་པ་བྱེད་མཁན་འདི་ཚོས་བཤད་ཡོང་དུས་ཙམ་པ་བརྟན་པོ་ཞེ་པོ་ཅིག་གི་བསྡད་ཤག་ཅིག་བཤད་ཀྱི་ཡོད་རེད། རིན་པོ་ཆེ་འདི་འདྲ་ཡིན་དུས་ཙམ་པ་ཅིག་གི་ བོད་བརྒྱུད་ནང་བསྟན་ད་བསྟན་པ་འཛིན་མཁན་རེད། ད་ནང་བཞིན་ཅིག་འདིའི་ཐོག་ལ་ཡང་མཇུག་སྐྱོང་གནང་མཁན་ཚོས་གོ་སྐབས་དམིགས་བསལ་ཅིག་ཡོད་པ་རེད། རིན་པོ་ཆེ་གོ་སྐབས་དེ་མཉམ་པོ་ཡང་ད་དེང་སང་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་བར་སྐབས་ནས་འདི་འདྲས་ཅིག་གི་གནས་ཚུལ་དེ་འདྲ་སྐབས་རེ་སྐབས་རེ་ཡོང་གི་ཡོད་རེད། ད་བླ་མ་རྫུན་མ་དང་གྲྭ་པ་རྫུན་མ་ལ་སོགས་པ་དང་དེ་འདྲས་ཀྱི་ཅིག་གི་མི་ལ་མགོ་སྐོར་བཏང་ཡག་གི་གནས་ཚུལ་དེ་འདྲས་ད་ཅིག་ང་ཚོ་ཉིན་ལྟར་སྤྱི་ཚོགས་དྲ་ལམ་དེ་ཚོའི་ནང་ལ་མཐོང་ཡག་ཡོད་པའི་གཞི་འཛིན་རེད། ཡིན་དུས་ཙམ་པ་རིན་པོ་ཆེ་གོ་སྐབས་འདི་ཟིན་བྱས་ཆེ་ས་ནས་ཅིག་གི་བོད་པ་གཅིག་པོ་གི་དོན་དག་མ་ཡིན་པ་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡག་གི་ད་ནང་པའི་བསྟན་པ་འདི་སངས་རྒྱས་ཀྱི་ད་ག་རེ་ཟེར་ལྟ་གྲུབ་དང་ཆོས་ལུགས་འདི་འཛམ་བུ་གླིང་སྤྱི་ཡོངས་ལ་ཡ་ཕན་བདེ་སྒྲུབ་ཡག་གི་ནུས་པ་ཡོད་གསུང་ཡག་འདི་འདིའི་གོ་སྐབས་འདི་དམ་འཛིན་ག་འདྲས་བྱེད་དགོས་ཀྱི་རེད་དགོངས་ཀྱི་ཡོད་ན། ལགས་རེད། ད་དེ་ད་ལྟ་གསུངས་གསུངས་རེད། ག་རེ་ཞུ་དགོས་རེད། ༸གོང་ས་སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་དང་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་ལ་བརྟེན་ནས་ད་དཔེ་དེ་རྨང་གཞི་དེ་ཡག་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། རྨང་གཞི་དེ་ཡག་པོ་ཆགས་བསྡད་དུས་ཙང་ནས་ད་ལྟ་ཅིག་བླ་མའི་མཚན་ཡོད་མཁན་རེད། ད་ག་ནང་བཞིན་གྱི་ཅིག་ཕ་གིའི་དགེ་རྒན་དང་ད་དགེ་བཤེས་དང་ག་འདྲས་མཚན་ག་འདྲས་བཞེས་ཀྱི་ཡོད་ནས་ད་ལྟ་ཡར་མར་ཕེབས་པའི་སྐབས་ལ་ཞེ་ས་མ་ཞུས་ན་ཕེབས་ས་ཕེབས་ཆོག་ཆོག་ཅིག་དང་ཕ་གིའི་ཅིག་གནང་ཆོག་ཆོག་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ག་རེ་ཞུ་དགོས་རེད། ཡག་པོ་ཅིག་ཡོང་ཡ་དེ་ཚང་མས་མཉམ་རུབ་བྱས་གནང་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། གལ་ཏེ་ཨ་ནི་ཅིག་ཕ་གིའི་དེ་འདྲས་སུ་མཉམ་རུབ་ཡག་པོ་བྱས་ནས་དེ་ནི་ཕ་གིའི་ད་ལྟ་ཡོད་དང་ཡོད་མུས་རེད་དེ་ད་དུང་མུ་མཐུད་ནས་དེ་འདྲས་སུ་བྱས་ནས་བྱུང་བ་ཡིན་ན་ད་ང་ཚོའི་ག་རེ་ཞུ་དགོས་རེད། འཛམ་བུ་གླིང་ལ་ཡ་དངོས་གནས་དྲང་གནས་ཅིག་སངས་རྒྱས་ཀྱི་ཆོས་ཀྱི་ཨ་ནི་ཅིག་ཕ་གིའི་བསླབ་བྱ་དེའི་ཐོག་ནས་དངོས་གནས་བདེ་སྐྱིད་ཀྱི་གཞི་རྩ་ཆེན་པོ་ཞིག་བསྐྲུན། ད་ལྟ་བར་དུ་བསྐྲུན་དང་སྐྲུན་བཞིན་པ་རེད་དེ་ད་དུང་མུ་མཐུད་ནས་བསྐྲུན་ཐུབ་ཡག་གི་ག་རེ་ཞུ་དགོས་རེད། ནུས་པ་ཆེན་པོ་ཅིག་འདུག་ཕྱིན་འདུག་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ཙང་ནས་ད་ཡིན་ནའི་ཅིག་མཚམས་རེ་ཡང་ང་རང་ཚོ་ཅིག་ག་རེ་ཞུ་མི་རེ་ཟུང་རེ་ཟུང་གི་ཡང་བྱེད་སྟངས་མ་འགྲིག་པའི་ཐོག་ནས་སྤྱོད་ལམ་འཁྱེར་སྟངས་དང་དེ་འདྲས་ཀྱི་ཐོག་ནས་ཅིག་ཕ་གིའི་ག་རེ་ཞུ་སྔོན་ཆད་ཡིན་ནའི་བྱུང་ཡོད་རེད། ད་ག་རེ་ཞུ་དགོས་རེད། ད་ལྟ་ཡིན་ནའི་ཏོག་ཙམ་ཏོག་ཙམ་འདུག་སེ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཀྱི་རྐྱེན་པས་ཡང་ཅིག་མཚན་ལ་ཡ་མཚན་དོན་ལ་གནོད་སྐྱོན་འགྲོ་ཡ་གི་གཞི་ཆེན་པོ་ཅིག་འདུག་སེ་ཆགས་ཀྱི་ཡོད་ས་རེད། བྱས་ཙང་དེ་ཡིན་དུས་ད་ག་རེ་ཞུ་དགོས་རེད། གང་ལྟར་ད་ཆོས་པའི་མིང་འཁྱེར་མཁན་རེད། ཆོས་ཀྱི་གང་ལྟར་ཅིག་བླ་མ་དགེ་བཤེས་སུ་ཡིན་ནའི་ཚང་མ་ལོག་གཟབ་གཟབ་ཅིག་གནང་བྱས་ཨ་ནི་ཅིག་གཞན་རྒྱུད་འདུལ་བ་ལ་ད་སོ་སོ་འདུལ་དགོས་པ་དེ་ད་ག་རེ་ཞུ་དགོས་རེད། ཁོ་ཕ་གི་རང་རྒྱུད་མ་དུལ་བར་གཞན་རྒྱུད་འདུལ་བའི་ཐབས་མེད་གསུངས་པ་ནང་བཞིན་གྱི་སོ་སོའི་ཨ་ལི་སྒོ་གསུམ་གྱི་སྤྱོད་པ་ཞི་ཞིང་དུལ་བ་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་དུས་ད་དེ་ཚང་མ་ལོག་དགོངས་པ་བཅངས་དགོས་ཡ་དེ་ཏན་ཏན་གལ་ཆེན་པོ་ཅིག་ཕལ་ཆེར་རེད་འདུག་ནའོ། རིན་པོ་ཆེ་ད་ལྟ་ཕྱི་ལོགས་ལ་ཡ་ད་མི་མང་པོ་ཞེ་པོ་ཅིག་དང་ཐུག་གནང་གི་ཡོད་རེད། དེ་འདྲས་ཀྱི་སྐབས་ལ་ཡ་རིན་པོ་ཆེའི་དགོངས་པ་འདི་འདྲས་འཁོར་གྱི་ཡོད་ན་ད་བོད་པའི་ཅིག་ཕྱི་ལོགས་ཀྱི་མི་ཡིས་ད་གིན་གོང་ལ་གསུངས་པ་དེ་རེད། ཁོང་ཚོས་ནང་ཆོས་ལ་དོ་སྣང་བྱེད་སྟངས་དེ་ལོགས་ཀ་ཅིག་རེད། ཡང་ཅིག་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཁོ་ནུས་པ་ད་ཆེ་ཤོས་དེ་དད་པ་དང་དམ་ཚིག་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་ལ་ཁ་གསབ་ཀྱི་ཆེད་དུ་བོད་པ་གཞོན་སྐྱེས་ཚོས་དམིགས་བསལ་ནང་ཆོས་ལ་ཡ་ད་སངས་རྒྱས་ཀྱི་ཅིག་གསུང་རང་ལ་ཡ་སློབ་སྦྱོང་བྱེད་ཡ་དང་ཨ་ནི་ལྟ་གྲུབ་དང་ཨ་ནི་ཆོས་འདི་ཤེས་པའི་ཐོག་ནས་ཆོས་ཉམས་ལེན་བྱེད་སྟངས་ཅིག་གི་འདི་འདྲས་ཅིག་བྱེད་དགོས་འདུག་དགོངས་ཡ། རིན་པོ་ཆེ་འདི་འདྲས་སྐབས་རེ་ད་ཕྱི་རྒྱལ་འདི་འདྲས་མང་པོ་མཇལ་གནང་པའི་སྐབས་ལ་ཡ་འདི་འདྲས་དགོངས་པ་འཁོར་གྱི་ཡོད་ན་ད་སྤྱི་ཚོགས་ང་རང་སྤྱི་ཚོགས་ནང་ལོགས་ལ་ཡ་འདི་འདྲས་བྱུང་ན་འདི་འདྲས་ཅིག་བྱེད་དགོས་འདུག་དགོངས་ཡ་རིན་པོ་ཆེ་དགོངས་འཆར་འདི་འདྲས་ཡོང་གི་ཡོད་ན། ད་ག་རང་དེ་འདྲས་ག་ཞུ་དགོས་རེད། ང་ཚོ་དེ་ནི་ཕར་ཚུར་ཕྱིན་པའི་སྐབས་ལ་ད་ནི་ད་ག་ཞུ་དགོས་རེད། བོད་རིགས་མང་པོ་ཞེ་པོ་ཅིག་ད་ས་ཆ་ག་ས་ག་ལ་འདུག་སེ་གྲམ་བྱས་འདུག་སེ་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཙང་ནས་ཨ་ཙི་ད་ཁོང་ཚོ་ལ་ཡ་ཕ་གིར་ཅིག་བོད་པའི་གཤིས་རྒྱུད་འཇགས་ཡ་ཅིག་ད་ཕ་གིར་ཅིག་ཡག་པོ་ཅིག་ག་འདྲས་ཡོང་ཐབས་ཡོད་ན་བསམ་པའི་མཚམས་རེ་བློ་འཚབ་རུ་དེ་ཡོང་། བྱས་ཙང་དེ་འདྲས་ཡིན་པའི་སྐབས་ལ་ཡ་ཨ་ནི་ཅིག་ཕ་གིར་ད་ག་ཞུ་དགོས་རེད། གཙོ་བོ་དེ་ད་ཕ་མ་ཚོའི་ཐོག་ནས་རེད་བ། བོད་ཀྱི་ནང་ཆོས་ཤེས་པ་ལ་སྔོན་ལ་བོད་སྐད་ཤེས་དགོས་ཡ་དེ་གལ་ཆེན་པོ་རེད་དོ། བོད་སྐད་མ་ཤེས་པ་ཡིན་ན་ཨ་ནི་བོད་ཀྱི་ནང་ཆོས་ཤེས་ཡ་ལ་ཁོ་ཞེ་དྲག་གི་ཁོ་ཕ་གི་རྒྱང་དུ་མ་སོང་ནས་རིང་རུ་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཙང་ནས་བོད་སྐད་དེ་ཨ་ལི་ཡག་པོ་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་བོད་སྐད་ཤེས་ཡ་དེ་ཁོ་ཕ་གི་སློབ་གྲྭ་དང་ཕ་གི་རུག་རུག་བྱས་ནས་དེ་འདྲས་བསླབ་ཡག་གི་འགྲོ་སྟངས་ཅིག་ལས་རིམ་ཅིག་འགྲོ་བཞིན་པ་རེད། ཡིན་ནའི་ཅིག་ཕ་གི་ཁྱིམ་ཚང་མི་རེ་ངོ་རེ་ཕ་མ་ཚོས་ཨ་ནི་ཅིག་ཕ་གི་བུ་ཕྲུག་གསོ་སྐྱོང་བྱེད་པའི་སྐབས་ལ་ཡ་ཨ་ནི་ཅིག་རྒྱུན་ལྡན་ནས་བོད་སྐད་བརྒྱབ་བསྡད་པ་ཡིན་ན་ཨ་ནི་དེ་རིགས་འདིའི་ཐོག་ནས་ད་བོད་སྐད་སྦྱང་ཡག་གི་གཞི་ཆེ་ཤོས་འདིའི་ཐོག་ནས་རེད་ཤག་དེ་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་རིམ་པ་གཉིས་པར་འདི་ཐོག་ལ་ཡ་ཨ་ནི་དངོས་གནས་ནང་ཆོས་སྦྱང་ཡག་དང་དེ་འདྲས་ཀྱི་ག་ཞུ་དགོས་རེད། ད་ཏན་ཏན་གོ་སྐབས་ཡོང་གི་རེད་བསམ་གྱི་འདུག་ད་དེ་ཚོའི་ཅིག་ཕ་གི་ང་རང་ཚོའི་འཛམ་བུ་གླིང་ག་ས་ག་ལ་ཡོད་བསྡད་པའི་བོད་ཀྱི་ད་ནི་བོད་པའི་ཆོས་ཚོགས་དང་ཨ་ནི་ཅིག་ཕ་གི་ཆོས་དགེ་འདུག་ཕར་ཚུར་གྲམ་བསྡད་ཡོད་རེད། དེ་འདྲས་ཀྱི་ཐོག་ནས་ཡང་ཅིག་གནང་ཡ་ཏན་ཏན་ནུས་པ་བཏོན་ཡ་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ད་དེ་ལ་ཡ་འབྲེལ་ཡོད་ཁག་ཅིག་ཕ་གི་ལྷག་པར་དུ་ང་ཚོས་ད་ཅིག་ ག་ཞུ་དགོས་རེད་ད། ཚང་མ་ལོག་གི་ཐུགས་ཁུར་བཞེས་བྱས་གནང་པ་ཡིན་ན་ད་ལྟ་ཕྱག་ལས་གནང་ན་གནང་ཡ་ཡོད་པ་ཅིག་ད། ད་ལྟ་ག་ཞུ་དགོས་རེད་འདུག་སེ་ཕར་འགྱངས་བྱས་ནས་ལོ་10་15་20་ཕྱིན་པ་ཡིན་ན་ཨ་ནི་ཁག་རུ་ཁག་རུ་འགྲོ་ཡ་ཅིག་མ་གཏོགས་ཅིག་གི་ལས་སླ་རུ་འགྲོ་ཡ་དེ་ཧ་ལམ་ད་མེད་པ་རེད་ཅིག་དེ་ཕལ་ཆེར་བརྟན་པོ་གསལ་པོ་ཅིག་རེད་ཤག་བྱས་ཙང་དེ་ཡིན་དུས་ད་ལྟ་འགོ་ནས་འབྲེལ་ཡོད་ཚང་མ་ལོག་མཉམ་རུབ་གནང་པ་ཡིན་ན་ཏན་ཏན་ལོ་ཨ་ནི་10་15འི་ཐོག་ལ་ནུས་པ་བཏོན་ཐུབ་ཡག་གི་ང་ཚོ་ལ་ཡ་གཞི་རྩ་དེ་ཆེན་པོ་འདུག་བསམ་པའི་ང་ཚོར་སྣང་རུ་དེ་འདྲས་ཡོང་གི་འདུག་རིན་པོ་ཆེ་ད་ལྟ་འདི་ཐོག་ལ་ཡ་དམིགས་བསལ་བཀའ་མོལ་དེ་ཡོང་གི་ཡོད་ན་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་གི་ཐོག་ནས་ཨ་ནི་ད་སངས་རྒྱས་ཀྱི་གསུང་དུམ་བུ་གསུམ་ལ་དབྱེ་ན་ནི་སངས་རྒྱས་ཀྱི་ལྟ་གྲུབ་དེ་ནས་ཨ་ནི་སངས་རྒྱས་ཀྱི་ཆོས་ལུགས་ད་འདུག་སེ་དུམ་བུ་དེ་ནས་སངས་རྒྱས་པའི་ཚན་རིག་བྱས་བྱས་དུམ་བུ་གསུམ་འདུག་སེ་དབྱེ་གནང་ཡོད་རེད། མི་ད་ཅིག་གི་སངས་རྒྱས་ཀྱིས་གསུངས་པའི་ཚན་རིག་གི་སྐོར་གྱི་ད་ལྟ་གྲུབ་འདིའི་ནང་ལོགས་ཚན་རིག་སྐོར་འདི་མང་པོ་ཞེ་པོ་ཅིག་ཕྱག་དེབ་འདི་འདྲ་བཏོན་གནང་ཡོད་རེད། འདི་ཚོ་སྐད་ཡིག་འདི་འདྲ་ག་ཚོད་འཛམ་བུ་གླིང་གི་སྐད་ཡིག་ཆེ་ཁག་འདི་འདྲའི་ནང་ལ་བསྒྱུར་ཡོད་རེད། རིན་པོ་ཆེ་འདི་ཚོའི་ཐོག་ལ་ཡ་བཀའ་བསྡུར་འདི་འདྲ་ཡོང་གི་ཡོད་ན་ད་ཁོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ངོམ་གནང་ཡ་འདི་སངས་རྒྱས་ཀྱི་ཆོས་འདི་རྦད་དེ་ཚན་རིག་དང་མཐུན་པ་ཡིན། ཨ་ནི་ཚན་རིག་པ་གྲགས་ཅན་དཔེར་ན་ཨའིན་སི་ཊན་འདི་ཚོས་དེ་སྔ་གསུངས་པའི་ལོ་རྒྱུས་འདི་འདྲ་འདུག་གང་ལྟར་ཅིག་གི་མ་འོངས་པ་ཨ་ནི་ཚན་རིག་དང་མཉམ་གཤིབ་ཀྱི་ཅིག་ཆོས་ལུགས་ཀྱི་མིང་གི་ཐོག་ནས་ཨ་ནི་ཅིག་གི་དཔུང་པ་མཉམ་གཤིབ་ཀྱི་འགྲོ་ཐུབ་མཁན་ཅིག་བྱུང་བ་ཡིན་ན་འདི་སངས་རྒྱས་ཀྱི་ཆོས་ལུགས་འདི་རེད་ཟེར་བྱས་ཚན་རིག་པ་གྲགས་ཅན་དེ་འདྲས་ཀྱིས་བཤད་པ་རེད་ཟེར་དེ་འདྲས་ཡོད་རེད། ཡིན་དུས་ཙམ་པ་རིན་པོ་ཆེ་འདི་འདྲས་བཀའ་མོལ་འདི་འདྲས་མི་དང་མཇལ་བའི་སྒང་ལ་ཡ་བཀའ་མོལ་དེ་འདྲས་ཡོང་གི་ཡོད་ན། ད་ལྟ་གསུངས་སོང་རེད། སྔོན་མ་ཨའིན་སི་ཊན་གྱིས་ཁོ་རང་ད་གང་ལྟར་སྐུ་འཚོ་བཞུགས་སྐབས་ལ་ཡ། ཨ་ནི་ཅིག་ཕ་གིའི་ཚན་རིག་དང་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཐུབ་ཡ་གི་ཆོས་ཅིག་ཨ་ནི་ཡོད་པ་ཡིན་ན་ཨ་ནི་དེའི་ནང་པ་སངས་རྒྱས་པའི་ཆོས་དེ་ཆགས་ཀྱི་རེད་ཟེར་དེ་འདྲས་འགྲེལ་བཤད་བརྒྱབ་པའི་ལོ་རྒྱུས་ད་དེ་འདྲས་བྱས་ནས་མང་པོ་འདུག་གོ་ཡ་འདུག་བྱས་ཙང་དེ་ཡིན་དུས་ཙང་ནས་ད་ལྟ་གསུངས་སོང་དེ་ནི་ཕ་གིའི་༸གོང་ས་༸སྐྱབས་མགོན་ཆེན་པོ་བཀའ་དགོངས་གཞིར་བཟུང་གི་ད་ད་ལྟ་ཕ་གིའི་ཕྱག་དེབ་མང་པོ་ཞིག་འདུག་སེ་བྱས་ཕྱོགས་སྒྲིག་གནང་བྱས་འདུག་སེ་ཡོད་རེད། བྱས་ཙང་དེ་ཚོ་ཡིན་ནའི་འབྲེལ་ཡོད་ད་ཕལ་ཆེར་ས་གནས་ཁག་ཁ་ཤས་ཅིག་ཡིན། ཨོ་སི་ཀྲེ་ལི་ཡ་རེད། ད་ག་ནང་བཞིན་གྱི་ཨི་ཊ་ལི་རེད། དེ་འདྲས་ཀྱི་ས་གནས་མང་པོ་ཅིག་ལ་ང་ཚོའི་བོད་པའི་ཨ་ནི་ཆོས་ཚོགས་ཁག་ཨ་ནི་སློབ་དགེ་ཚོས་དེའི་ཐོག་ནས་མར་དཔེ་ཁྲིད་གནང་བྱས་ནས་འདུག་སེ་བྱས་ནས་དེ་ཡག་པོ་ཞེ་དྲག་འདུག་སེ་བྱས་ཚང་མ་ལོག་ཡིད་དབང་འཕྲོག་བྱས་ནས་དགའ་མོས་ཞེ་དྲག་ཞུ་གི་འདུག་དེ་དེའི་ཐོག་ནས་ཏན་ཏན་ཐུགས་ཕན་ཆེན་པོ་ཞེ་པོ་གསོས་ཀྱི་ཡོད་པའི་རྟགས་གསལ་པོ་འདུག་ཨོ། ལགས་ལགས་སོ། ཨ་ནི་རིན་པོ་ཆེ་ད་འདི་ནས་ཕར་ད་ལྟ་འདི་ཡུ་རོབ་ཏུ་ཕེབས་ཤོག་རེད། ཨ་ནི་རིན་པོ་ཆེ་འདི་ནས་ཕར་རྒྱ་གར་ལ་ཡ་ཕེབས་ཐོན་ག་དུས་གནང་གི་ཡིན་ནམ། ད་འདི་ནས་ཕར་ཟླ་བ་6་པའི་ཚེས་ཤར་ལ་ཡ་ཕར་རྒྱ་གར་ལ་ཕར་འདུག་སེ་འབྱོར་བྱས་འོ་དེ་འདྲས་ཡིན་ནའོ། ལགས་ལགས་སོ། ཨ་ནི་རིན་པོ་ཆེ་ད་མཛད་བྲེལ་ཆེན་པོ་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་དེ་རིང་དམིགས་བསལ་ད་ས་ག་ཟླ་བའི་དུས་ཆེན་དང་བསྟུན་བྱས་ཨ་ནི་དུས་ཚོད་བཏོན་གནང་པ་དེ་ངས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་ད་ལྟ་བཀའ་མོལ་ཞུ་ཡུལ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡོངས་འཛིན་སྐུ་བགྲེས་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་སྤྲུལ་རིན་པོ་ཆེ་ཡིན། ང་ཚོ་ལན་འདེབས་ཕེབས་པར་ཐུགས་རྗེ་ཆེ་རིན་པོ་ཆེ། ཐུགས་རྗེ་གནང་། མཇལ་བ་དགའ་པོ་བྱུང་། བཀྲ་ཤིས་བདེ་ལེགས།